མི་མང་ཚང་མའི་དཀྱིལ་ལ་ཨ་སོ་གོམ་པ་སྟོན་རོགས་གནང་། ཨ་སོ་སོ་ལ་བོད་མིའི་སྐད་ཆ་ག་རེ་ཡོད་ན་སྟོན་རོགས་གནང་། ལགས་སོ། ཐུགས་རྗེ་གནང་། ཁྱེད་རང་ལ་ད་ལྟ་ཆབ་སྲིད་དང་འབྲེལ་བའི་དྲི་བ་དང་པོ་དེ་ལ་ཡང་། ཨ་ནི་ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པའི་ཁུངས་སྐྱེལ་ག་རེ་ག་རེ་ཡོད་རེད་ཟེར་ཁྱེད་རང་གིས་གཉིས་གསུམ་ཅིག་དྲངས་ན་འགྲིག་གི་རེད། ཚང་མ་ལ་ལོ་གསར་པའི་ནང་བྱ་བ་ལམ་འགྲོ་དང་ཚེ་རིང་ནད་མེད་དང་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ལ། དེ་བྱས་ད་བོད་དེ་རང་བཙན་གཙང་མ་ཡིན་པའི་དཔང་རྟགས་གཉིས་གསུམ་ཅིག་གསུང་དགོས་གསུངས་སོང་ལ། དེ་ཡིན་དུས་ཙམ་པ་ད་དཔང་རྟགས་གསུམ་ཅིག་མར་ཞུ་ཡིན་ལ། དང་པོ་དེ་ང་ཚོས་རྒྱལ་རབས་ཐོག་ནས་ཞུ། རྒྱལ་རབས་ཐོག་ནས་ཡིན་ན་དཔང་རྟགས་གཙང་མ་གཙང་རྐྱང་ཡོད་རེད། དེ་ཡང་ནང་བཞིན་གྱི་ང་ཚོའི་སྐད་དང་ཆོས་དང་སྐད་རིག་གཞུང་ཚང་མ་རྒྱ་ནག་དང་ཐ་དད་ཡིན་པའི་ང་ཚོའི་དཔང་རྟགས་ཅིག་བསྟན་གྱི་ཡོད་རེད། གསུམ་པ་དེ་ལ་ང་ཚོས་ག་རེ་རེད། དཔེ་ཆ་བཞག་ན་ང་ཚོའི་དངུལ་ཡིན་ན་རེད། ང་ཚོའི་ད་གཞས་ཞབས་བྲོ་རེ་ཡིན་པ་ཡིན་ན་རེད། ང་ཚོའི་ཐ་དད་ཡིན་པ་ཅིག་གསལ་པོ་གསལ་རྐྱང་བསྟན་གྱི་ཡོད་རེད་ཟེར། ནང་ཆོས་དང་འབྲེལ་བའི་དྲི་བ་དེ། ང་རང་ཚོ་ཚང་མས་ཆོས་ཉམས་ལེན་བྱས་པ་ཡིན་ན་ང་ཚོ་སངས་རྒྱས་ཐུབ་ཡ་ཅིག་རེད། ང་ཚོ་སངས་རྒྱས་ཐུབ་ཡ་གི་རྒྱུ་མཚན་ག་རེ་ཡིན་ན། ད་ང་ཚོ་ལ་སངས་རྒྱས་ནུས་པ་ཆ་ཚང་ལ་ཡོད་རེད་དོ། ཡིན་པ་ཡིན་ན། ང་ཚོ་ཚང་མ་ལ་སངས་རྒྱས་ནུས་པ་ཡོད་རེད་དོ། ཡིན་པ་ཡིན་ན་ད་ང་ཚོ་ལ་ང་ཚོ་འགྲོ་བ་མི་སངས་མ་རྒྱས་དེ་ག་རེ་ཡོང་གི་ཡོད་མ་རེད་ན། ང་ཚོའི་ལུས་པོ་ལ་ཉོན་མོངས་དུག་གསུམ་གྱིས་སྒྲིབ་བྱས། དེ་ཡིན་དུས་ཙམ་པ་ང་ཚོས་སངས་རྒྱས་ཐུབ་ཀྱི་ཡོད་མ་རེད་མ་གཏོགས། དེ་མ་གཏོགས་ད་ང་ཚོའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡིན་ན། སྐྱོན་ཀུན་ལྡན་དང་། སྐྱོན་ཀུན་ལྡན་དང་ཡོན་ཏན་ཆ་ཚང་འཛོམས་ཡོད་རེད་བ། སྐྱོན་ཀུན་ཟད་དང་ཡོན་ཏན་ཚང་མ་ཟད་བྱས། དེ་ཡིན་དུས་ཙམ་པ་སངས་རྒྱས་ཡོད་རེད་བ། ང་ཚོ་འགྲོ་བ་མི་གཅིག་པ་རེད་བ། ཡིན་པ་ཡིན་ན་ང་ཚོས་དེ་སངས་རྒྱས་དེ་ད་ལོ་ཉོན་མོངས་དུག་གསུམ་གྱིས་སྒྲིབ་བྱས་ད་དེ་སངས་རྒྱས་ཐུབ་ཀྱི་ཡོད་མ་རེད་ཞུས་ཡོད། ལགས་སོ། ནས་སྤྱིར་བཏང་གི་དྲི་བ་འདི་ལ། ཨར་གའོ་ཚོགས་པ་དང་ས་གནས་ཨར་གའོ་ཚོགས་ཆུང་གཉིས་ལ་ཁྱད་པར་ག་རེ་ཡོད་རེད། ཨར་གའོ་ཚོགས་པ་དང་ས་གནས་ཨར་གའོ་ཚོགས་ཆུང་གཉིས་ལ་ཁྱད་པར་ག་རེ་ཡོད། ད་ཨར་གའོ་ཚོགས་པ་དང་ཚོགས་ཆུང་ལབ་པ་ཡིན་ན། ཨར་གའོ་ཚོགས་པ་ལབ་མི་ཙམ་པ། ཨར་གའོ་ནང་ལོགས་ལ་ཡོད་ཀྱི་མི་མང་ཚང་མ་ལ་ཁོངས་སུ་ཚུད་པ་ཡིན་ན་ཨར་གའོ་ཚོགས་པ་ལབ། ཚོགས་ཆུང་ལབ་དུས་ཙམ་པ་ཨར་གའོ་ནང་ལོགས་ལ་ཡོད་ཀྱོག་གི་ཚོགས་པའི་ནང་ལ་འཛུལ་བཞག་ཀྱོག་མི་མང་ཅིག་ཡོད་མ་རེད། འོ་དེ་བས་ན་ཨར་གའོ་ཚོགས་ཆུང་ཚུད་ཀྱི་རེད་ཞུ། ཐུགས་རྗེ་གནང་། ལགས་སོ། ཨ་ནི་ཐུགས་རྗེ་གནང་། ད་དེ་རྗེས་ལ་ཨ་ནི་མི་སིས་ཨ་རོ་དམ་པ་ཡིན། ད་ལྟ་ཁོང་དུ། ལགས་སོ། ང་ཚོ་བོད་ཀྱི་མཛངས་མ་དང་པོ་དེ་ཡར་ཕེབས་རོགས་གནང་། མི་མང་ཚང་མ་གི་གཅིག་གཅིག་ལ་ཡར་ཕར་ཚུར་གོམ་པ་སྐྱོན་རོགས་གནང་། སོ་སོ་ལ་བོད་པའི་ཁྱད་ཆོས་ག་རེ་ཡོད་ན་བསྟན་གནང་རོགས་གནང་ཞུ་བཞིན་ཡིན། ཚང་མ་ཕྱག་བརྡབ་རོགས་གནང་། ལགས་སོ། ཐུགས་རྗེ་གནང་། ང་ཚོ་དྲི་བ་དེ་འོ་འདུག་ཞུ་གི་ཡིན། དང་པོ་དེ་རེད་ལ། དྲི་བ་ཚང་མ་ལས་སླ་པོ་རེད་བ། ང་ཚོ་ས་གནས་འདི་ལ་བུད་མེད་ཚོགས་པ་འདྲ་ཅིག་བཙུགས་པ་ཡིན་ན་ཁེ་ཕན་ག་རེ་ཡོང་ས་རེད། མདོར་བསྡུས་ཤིག་གསུང་རོགས་གནང་། ཐོག་མ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལོ་གསར་གྱི། ད་བུད་མེད་ས་གནས་དེ་ལ་བུད་མེད་དམིགས་བསལ་གྱི་གཅིག་བཙུགས་པ་རེད། ད་ང་རང་ཚོ་ད་ལྟ་སུད་སི་ལ་ཡོད་པའི་གི་བུད་མེད་ཚོགས་པ་ཅིག་ཡོད་པ་རེད་བ། དེ་ནང་ཚང་མ་མཉམ་དུ་འཛུལ་ན་ཡག་གི་རེད་བསམ་གྱི་འདུག་ས་གནས་ཆུང་ཆུང་རེད་ལ་བུད་མེད་ཚོགས་པ་རེ་བཙུགས་བྱས་ན་ཨ་ནི་ཡང་ག་འདྲ་རེ་ཆགས་ཡོད་ན་དེ་ངས་ཧ་མ་གོ་སོང་། ལགས་སོ། ཨ་ནི་དྲི་བ་གཉིས་པ་དེ། ང་ཚོ་བོད་ལ་ཡང་ཆོས་བརྒྱུད་ཆེན་པོ་བཞི་ཡོད་རེད། ཆོས་བརྒྱུད་ཆེན་པོ་བཞི་ཡོད་རེད། འོ་དེ་གི་མཚན་རེ་རེ་བྱས་ནས་ཅིག་བགྲང་རོགས་གནང་། རྙིང་མ་དགེ་ལུགས་ས་སྐྱ་ཨ་ནི། དགེ་ལུགས་ས་སྐྱ་ཨ་ནི་བཀའ་བརྒྱུད། ལགས་སོ་ཐུགས་རྗེ་གནང་། ཨ་ནི་སྤྱིར་བཏང་གི་དྲི་བ་མཐའ་མ་དེ་ལ་ད་ད་ལོ་ལོ་ཡིན་ན་བོད་རྒྱལ་ལོ་ག་ཚོད་ཡིན་ན། 141། བོད་རྒྱལ་ལོ་2141། ལགས་སོ་འགྲིག་སོང་ཐུགས་རྗེ་གནང་། བོད་རྒྱལ་ལོ། འགྲིག་སོང་། ཨོ་ཡ་དེ་རྗེས་ལ་ང་ཚོ་ཨ་རོགས་ཀྱི་ཚང་མ་གཉིས་པ་དེ་ཡར་གདན་འདྲེན་ཞུ་གི་ཡིན། ཕེབས་རོགས་གནང་། ཚང་མའི་མདུན་ལ་ཡར་ཕར་ཚུར་གོམ་པ་སྐྱོད་རོགས་གནང་། སོ་སོ་ལ་ཡང་བོད་མིའི་ཁྱད་ཆོས་ག་རེ་ཡོད་ན་བསྟན་གནང་རོགས་གནང་། སྲུང་བརྩི་རྣམ་པ་ག་རེ་ཡོད་ན་བསྟན་གནང་རོགས་གནང་། ལགས་སོ་ཐུགས་རྗེ་གནང་། ང་ཚོ་དྲི་བ་དང་པོ་དེ་ལ། སྤྱིར་བཏང་ང་ཚོ་དམངས་གཙོ་གི་གཞུང་གི་ནང་ལ་ཕོ་མོ་འདྲ་མཉམ་ལབ་ནས་སྐད་ཆ་ཅིག་ཡོད་རེད། དེ་ཡིན་དུས་ཕོ་མོ་འདྲ་མཉམ་ཡོང་བ་ལ་ང་ཚོ་བུ་མོ་ཚོའི་ངོས་ནས་ག་རེ་གནང་དགོས་ཀྱི་ཡོད་རེད་ཟེར་གྱི་དྲི་བ་དེ་ཡིན། ཕོ་མོ་འདྲ་མཉམ། བུ་དང་བུ་མོ། བུ་མོ་ལ་འགན་ག་རེ་ཡོད་རེད། མ་རེད། མ་ཤེས་ན་གལ་ཡོད་མ་རེད། དྲི་བ་ཡག་པོ་གོ་ཚུལ་མ་སོང་། ཨ་ལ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 ། ཕོ་དང་མོ་ཐོབ་ཐང་གཅིག་པ་རེད། ཕོ་དང་མོ་འདྲ་མཉམ་དགོས་ཟེར། ཨ་ཡ་ད། སྤྱིར་བཏང་ཕོ་དང་མོ་འདྲ་མཉམ་ཡོང་ན་ལ། ཨ་ནི་ང་ཚོ་བུ་མོ་ཚོའི་ངོས་ནས་ཨ་ནི་ག་རེ་བྱེད་དགོས་ཀྱི་རེད། ག་རེ་བྱེད་དགོས་ན་ནི་ཕོ་མོ་འདྲ་མཉམ་ཡོང་གི་རེད། བུ་མོ་ཚང་མ་ཡར་ཡ་མེད་ན་ཡང་འདི། ཨ་ནི་སྐྱེ་དམན་འདི་ཚོ་འདི་ལ་ལས་ཀ་མེད་པས། རོགས་པ་ཞིག་ལ། མ་རེད་ད་མེད་ན་སྐྱེ་མ་རེད། ཡ་ཁ་ལོ། འདྲ་མཉམ་བྱེད། ང་ཚོ་ད་སུད་སི་ནང་ཡོད་རོགས་ད་ཕྱི་ནང་གི་ཨ་ནི་ཁ་ལོ་འགྲོ་ལ་ད་བུ་དང་བུ་མོ་ལ་ནི་ཁྱད་པར་ཞིག་མི་འདུག་ད། སྐྱེ་དམན་གྱི་ཁྱོ་ག་ལས་ཀ་ཚང་མ་ནི་སྐྱེ་དམན་གྱིས་བྱེད་ཐུབ་འདུག་རོགས། ད་ཨ་ནི་ཞེ་མ་སི་ཁྱེད་ལ་ཐོན་མི་འདུག་ནི། འདོད་ཚ་ཡོད་མ་རེད། ལགས་སོ། ཡང་བསྐྱར་དྲི་བ་གཅིག་ལ་ནང་པའི་ཆོས་དང་འབྲེལ་བའི་དྲི་བ་གཅིག་རེད་ར། སྤྱིར་བཏང་དཀའ་ལས་ཁག་པོ་ཞིག་ད་ཁྱེད་མ་རེད། ནང་པ་སངས་རྒྱས་པའི་ཆོས་ཟེར་དུས་ཀྱང་ད་བཟོ་བཅོས་རྒྱབ་པའི་དོན་དག་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་གི་ལུས་བཟོ་བཅོས་རྒྱབ་དགོས་རེད། ངག་བཟོ་བཅོས་རྒྱབ་དགོས་རེད། སེམས་བཟོ་བཅོས་རྒྱབ་དགོས་རེད། དེ་ནང་ནས་བཟོ་བཅོས་རྒྱབ་དགོས་ཡ་དེ་ག་རེ་རེད། སེམས་བཟོ་བཅོས་རྒྱབ་དགོས་ཟེར་ཏེ་ལབ་ཀྱི་འདུག་ཨོ་དེ་རེད། ཨོ་ད་བརྒྱ་ཆ་རག་མ་རེད་སེམས་སེམས། ལགས་སོ། ཨ་ནི་སྤྱིར་བཏང་གི་དྲི་བ་དེ། ཨ་ནི། དེ་རིང་ཁ་སང་གི་རྒྱ་ནག་གི་སྲིད་འཛིན་དེ་སུ་ཡིན་ན། སྲིད་འཛིན་རྒྱ་ནག་སྲིད་འཛིན། སྲིད་འཛིན་ཨང་། རྒྱ་ནག་དཔོན་པོ། རྒྱ་མིའི་དཔོན་པོ། ཞི་ཅིན་ཕིང་རེད་བ། མར་དེ་ནང་ལབ། ཞི་ཅིན་ཕིང་། ལགས་སོ། ཐུགས་རྗེ་གནང་། སོ་སོ་ལ་བོད་མིའི་ཁྱད་ཆོས་ག་རེ་ཡོད་ན་བསྟན་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་ང་ཚོ་དྲི་བ་དེ་འོང་དུས་ཞུ་གི་ཡིན། སྤྱིར་བཏང་ང་ཚོ། ད་ང་ཚོ་ཚང་མ་ལ་ཉམས་མྱོང་དེ་ཡོད་རེད་བ། པ་ཕ་དང་ཨ་མ་གཉིས་ནང་ནས་ཨ་མ་དེ་ལ་བརྩེ་བ་ཆེན་པོ་འདྲ་བོ་ཅིག་ཡོད་རེད། དེའི་རྒྱུ་མཚན་ག་རེ་ཡིན་ན་ཟེར་དེ་ཅིག་གསུང་རོགས་གནང་། ཕྲུ་གུ་གི། ཕྲུ་གུ་གི་ཨ་མ་ལ། འདི་དྲི་བ་འདི་ང་རང་ལ་ཡག་པོ་བཀོད། ག་ཅི་ལབ་ན་ངའི་བུ་མོ་འདི་པ་ཕ་དང་ཨ་མ་ང་རང་ལ་དགའ་ཡོད། ག་ཅི་ལབ་ན། ཁྱེད་རང་ནས། ཨ་མ་ལ་ག་དུས་ན་ང་རང་ལ་དངོས་གནས་བྱས་ན་ང་རང་ལ་ཉམས་མྱོང་ཚིག་ན་ཡོད་མ་ཡོང་དེ། ཧ་ལོ། འདི་ང་རང་ལ་ཉམས་མྱོང་ཆེན་པོ་ཡོད། ག་ཅི་ཡིན་ན། ངའི་ཁྱོ་ག་ཞོགས་ཀས་ཆུ་ཚོད་5་པ་ནས་དགོང་དག་ཆུ་ཚོད་7་དང་ཕྱེད་ཀ་ནང་ལོགས་སླེབས་དགོས་རེད། བུ་མོ་ལ་དུས་ཚོད་ཞེ་དྲག་ཡོད་མ་རེད་ལོ། སྙིང་རྗེ། བུ་མོ་ལ་དུས་ཚོད་སྤྲད་དེ་ང་རང་ལ་དུས་ཚོད་ཡོད་ཙང་ང་རང་སུ་དངོས་གནས་བྱས་ན་པ་ཕ་དང་ཨ་མ་ལ་ནི་དམིགས་བསལ་གང་ཡོད་མ་རེད། ཨ་མ་ལ་བརྩེ་བ་ཆེ། པ་ཕ་ལ་བརྩེ་བ་ཉུང་བ་དེ་འདྲ་གང་ཡོད་མ་རེད། སྤུ་གུ་ལ་དེ་ཕ་མ་གཉིས་ཀ་ལ་བརྩེ་བ་ཡོད་རེད། ཡིན་ན་སྤུ་གུ་ལ་དུས་ཚོད་ད་ལྟ་ཆུང་ཆུང་རེད། མནོ་ཤེས་ཀྱི་ཡོད་མ་རེད། བྱས་ཙང་དུས་ཚོད་སུ་མང་བ་སྤྲད་ན་ཕ་མ་དེ་སྤུ་གུ་དེ་ཕ་མ་དེ་ལ་དགའ་ཡོད་རེད། ཁོ་ཨ་ནི་ང་རང་གི་བུ་མོ་ལ་ང་རང་དུས་ཚོད་སྤྲད་ཙང་མོ་གིས་ཨ་ནི་ང་རང་ལ་དགའ་བ་བྱེད་ཀྱི་ཡོད་རེད། ད་དེ་དྲི་བ་དེ་ང་རང་འདྲ་བོ་ཁེལ། ལགས་སོ། ཨ་ནི་ཆབ་སྲིད་དང་འབྲེལ་བའི་དྲི་བ་དེ། ད་ད་ལྟ་བར་བོད་རང་བཙན་ཤོར་ནས་ལོ་ག་ཚོད་ཕྱིན་ཡོད་རེད། རང་བཙན་ཤོར་ནས་ལོ་ག་ཚོད་འགྲོ་བ་རེད། ཨ་ནི་དང་པོ་ཉིད་ལ་ར་ཚང་མ་ལ་དགོངས་དག་དཀོན་མཆོག་གསུམ། ཆབ་སྲིད་ཐོག་ལ་ར་ཞེ་དྲག་དོ་སྣང་བྱེད་ཀྱི་མེད་ར། དཔེ་སྡུག་ཅག་རེད། ང་རང་ཨེག་སེབ་བྱེད་ཀྱི་ཡོད། ང་རང་དེ་ལན་དེ་ག་ལ་བ་ད་ང་རང་ངོས་ལེན་གྱི་ཡོད། དངོས་གནས་ང་རང་ཞེ་དྲག་དོ་སྣང་བྱེད་ཀྱི་མེད་དེ་དཔེ་སྡུག་ཅག་རེད། ཚང་མ་དོ་སྣང་བྱེད་གལ་ཆེན་པོ་རེད། དེ་ནས་ཡར་ལངས་ནས་དྲི་བ་དེ་འདྲ་སླེབས་དུས་ལན་རྒྱག་ཡ་མེད་དུས་ངོ་ཚ་གི་འདུག་ངོ་ཚ་བོ་རེད་ཤག་དེ་ང་རང་དང་པོ་ཁོ་རང་ནས་ཕ་ནས་ནས་པ་སངས་ཡར་ལངས་ལབ་དུས་ཙམ་པ་ལ་ང་དང་ཤོས་ག་རེ་ངོ་ཚ་སོང་། དྲི་བ་བསྐུར་ཡོང་བསམ། དེ་ངོ་ཚ། ང་ཡར་མར་འགྲོ་ཡ་ལ་ངོ་ཚ་གི་འདུག་ད། འོ་དེ། འོ་དེ་དྲི་བ་ལན་རྒྱག་མ་ཐུབ་ན་ངོ་ཚ་ལ་དྲིས་ཟེར་བ་འདི་ང་རང་འདི་ཡིན། དང་ཤོས་ངོ་ཚ་ཡའི་རྒྱུ་མཚན་འདི་ཡིན། གཞན་དག་ངོ་ནས་ངོ་ཚ་དགོས་མི་འདུག་ཚང་མ་བོད་པ་གཅིག་པ་རེད། ར་ཚང་མ་ང་ཚོ་ཚང་མ་གཅིག་པ་རེད། རང་བཙན་ཤོར་ནས་ལོ་59་མ་རེད། ལགས་སོ། ནི་དྲི་བ་མཐའ་མ་དེ། ད་དེ་རིང་ཡིན་ན་ང་ཚོ་ཨར་གོ་ཚོགས་ཆུང་གི་ལོ་གསར་བ་གི་རྟེན་འབྲེལ་བཟང་པོ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་མི་མང་ལྷན་རྒྱས་ཚང་མ་ལ་ཁྱེད་རང་གི་ལོ་གསར་བ་འདིའི་ནང་དུ་ཨ་ནི་ཅིག་འབོད་སྐུལ་ཞུ་ཡས་དེ་ག་རེ་ཡོད་ན་ཅིག་གསུང་རོགས་གནང་། དྲི་བ་གསུམ་པ་དེ་ལས་སླ་པོ་ཁེལ། ཤེས་རེད་ཤག་ལས་རྒྱལ་རེད་མི་འདུག་ར། ཁོ་ཤེས་རེད་ཤག་ར། དཔེ་ཡག་པོ་ཁེལ་སོང་ར། ད་ལན་དེ་ལ་དངོས་གནས་ལ་ཡིན་ར། ང་དེ་སླེབས་ནས་ལོ་གསུམ་དང་ཕྱེད་ཀ་བཞི་ཟིན་འགྲོ་ཡོད། བྱས་ཙང་ང་ད་བར་དུ་སླེབས་ནས་ལོ་གསར་ཐེངས་མ་གཅིག་བཏང་སོང་། ང་ཚོ་ཚོགས་པ་འདི་ཨར་གའོ་གི་ག་ཅི་ན་ན་སླེབས་པ་དེ་ལ་ང་ཚོ་བོད་ལ་རྙོག་དྲ་ཞེ་དྲག་ཡོད་མ་རེད། ང་གསར་པ་སླེབས་ཚར་སོང་། དེ་ནས་ལོ་གཉིས་ང་ཚོ་ལོ་གསར་བཏང་ཡོད་མ་རེད། རྒྱུ་མཚན་ག་རེ་ལབ་ན་ང་ཚོ་མྱ་ངན་ཁུར་རེད། ང་ཚོ་སྐབས་དོན་འདི་ག་ཅི་རེད་ལབ་ན་ང་ཚོ་བོད་ལ་མི་ཚང་མ་སོ་སོ་ག་ལབ་དགོས་རེད། སོ་སོ་གི་ཕ་ཡུལ་དོན་དག་ལ་རང་སྲོག་མེ་ལེན་མང་པོ་བཏང་རེད་བ། འདི་ང་ཚོ་པར་རིས་རོ་བཏང་དུས་ན་ཨ་ནི་ལེན་པོ་ཅིག་མཐོང་མི་འདུག་བ། དེ་བྱས་ནས་ང་ཚོ་མཉམ་དུ་ལ་མྱ་ངན་ཁུར་རེད་བ། དེ་བྱས་ལོ་གཉིས་བཏང་ཡོད་མ་རེད། ད་ད་ལོ་ལོ་གསར་དེ་འདྲ་ཅིག་བཏང་དུས་མི་དེ་འདྲ་སླེབས་དུས་སྔོན་མ་དངོས་གནས་ལོ་ང་སླེབས་དུས་གསར་པ་སླེབས་དུས་མི་འཛོམས་པ་དང་ད་རིང་ལྟ་ན་ད་རིང་དཔེ་མང་པོ་སླེབས་ཤག་ང་རང་ཧང་སངས་ནས་དང་པོ་སླེབས་དུས་ལ་ཡ་དེ་རིང་མི་མང་པོ་སླེབས་འདུག་ཨ་དྲན་ནས་དངོས་གནས་ཏིས་དགའ་བོ་རོ་བྱུང་། སྐྱིད་པོ་རོ་ཞིག་འདུག་དངོས་གནས་ལོ་གསར་ལ་ནི་ཚང་མ་གིས་རྩིས་ནས་སླེབས་ཡོད་རེད་བ། སེམས་པ་སྐྱོ་བ་དེ་ལ་ག་རེ་ཁེལ་སོང་ལབ་ན་ཁ་ཆེ་ལོ་གསར་ཚེས་པ་2་ལ་གཟའ་ཉི་མ་ཁེལ་སོང་། དེ་ཉོ་ཨ་ལགས་ལ་དྲན་ཏེ། སེམས་སྐྱིད་ཅིག་བཤད་རོགས་ཚང་མ་སོ་སོ། ད་རེས་ཟླ་བ་འདི་ཁ་ཆེ་གཟའ་སྤེན་པ་ཁེལ་ན་ཨ་ནི་ཉི་མ་ཏག་ཏག་ལ་ག་ལ་ལོ་གསར་གྱི་ཉི་མ་ཕི་རེཤ་ཙམ་པ་ཡོད་ར། ལོ་གསར་གྱི་ཚང་མ་ལ་བཀྲ་ཤིས་བདེ་ལེགས་རེ་སྐྱིད་པོ་རེ་ཤོག་ཡིན་ན་ཨ་མོ་ཚོ་དེ་རིང་མི་འཛོམས་ན་འདི་ལ་ལྟ་ནས་ང་ཡོད་དགའ་སོང་། ཨ་ནི་ཚང་མ་ཐུགས་རྗེ་ཆེ། ཁྱེད་རང་ཚོ་རིག་གཞུང་ལ་ལྟ་ནས་བསྡད་འཛོམས་སྐྱོར་རོགས། སོ་སོ་རིག་གཞུང་ཡོད་རེད། ཨ་ནི་ཐུགས་རྗེ་ཆེ། ཨ་ནི་ང་ད་རིང་ག་ལ་ཡོད། དངོས་གནས་ཨར་གའོ་གི་ཚོགས་ཆུང་སྙིང་པོ། གང་ང་རང་དངོས་གནས་ལ་ང་རང་ངོ་བསྟོད་བྱེད་ནི་ལབ་ཀྱི་མེད། ངའི་ཨ་ཅག་གི་ཁྱོ་ག་རེད་དེ། ཡིན་ན་ང་འདི་ལྟ་ནི་ལབ་ཀྱི་མེད་རོ། སྐད་ཆ་གཙང་མ་ཞིག་དཀོན་མཆོག་གསུམ་ད་བར་དུ་ཁོ་རང་གི་ལས་ཀ་བྱེད་སྟངས་ལྟ་ནི་ང་རང་གི་ཡ་ཡོད་དགའ་གི། ང་རང་ཁོ་རང་བྱེད་སྟངས་ལ་ལྟ་ནི་ང་མ་ཎི་དང་ག་བ་ཡིན་ན་ང་ལྟ་སའི་དགའ་བོ་ཡོད་རོ། ལྟ་སའི་ས་ལ་ཡིན་ཡོད་རོ། ང་ཡང་ལྟ་སའི་དཔེ་དགའ་བོ་ཡོད་རོ། དངོས་གནས་ལྟ་སའི་ས་ལ་འགྲོ་གི་ཡོད། མ་ཎི་དང་དེ་ཚོ་ལ་གལ་ཆེན་པོ་བརྩིས་ནས་ང་སྙིང་གི་ཁ་ལྟ་ན་ང་མ་འགྲོ་ན་ལ་སྙིང་པོ་བྱེད་སྟངས་ལྟ་ནས་ང་ངོ་ཚ་གི་འདུག་དངོས་གནས་ཕར་ཕྱོགས་ཧང་ཚ་བར་ཚ་རྒྱུག་པ་རེད། དེ་ལ་བོད་པ་ཅིག་མེད་ན་ནི་ངོ་ཚ་བོ་འདུག་ཨ། དེ་བཞིན་ཨ་ནི་འགའ་ཤས་སྙིང་རྗེ་འགྲོ་སོང་ལ་དཀའ་ངལ་ཡོད་རེད་དེ། ཡིན་ན་འགྲོ་སོང་ལ་མ་འཛེམ་སླེབས་སོང་ན་ཡག་པོ་འདུག་ཕར་ཕྱོགས་མི་གཟུགས་པོ་ཁོ་རང་མེ་དྲག་པོ་ག་ཚོད་ཚ་བོ། དེ་ལ་ཏིས་སྤེ་ཤལ་ཏིས་འཛེམ་ནས་སླེབས་ན་ཡག་པོ་འདུག་ཨ་མ་ཎི་ལ། དེ་ལ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ལོ་གསར་ལ་སྐྱིད་པོ་བྱུང་བའི་རེ་བ་ཡོད། ཨ་ནི་ང་སྐད་ཆ་ཏིས་མང་པོ་ཆགས་སོང་དགོངས་དག་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ཚོ་བོད་ཀྱི་མཛངས་མ། ཡ་ཏིས་ཀུ་ཨ། གཅིག་གཅིག་གཅིག་ལག་པ་ཡར་བཀྱག་གང་ག་ཡ།